ད་ང་ཚོ་ཡོངས་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། མཚམས་དེ་ནས་ཡང་ད་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས། ཕྱི་ཐུན་མོང་གི་སྔོན་འགྲོ་བཤད་པ་དེ་རེད། ཕྱི་ཐུན་མོང་གི་སྔོན་འགྲོ་དེ་ལ་ཡང་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ། ལས་རྒྱུ་འབྲས་ཡོད་ཚུལ། ཐར་པའི་ཕན་ཡོན་བསྟན་ཚུལ། བཤེས་གཉེན་བསྟེན་ཚུལ་བསྟན་པ་རྣམ་པ་དྲུག་གི་སྒོ་ནས་ཞུ་དུ་ཡོད་པའི་ནང་ནས་དྲུག་པ་བཤེས་གཉེན་བསྟེན་ཚུལ་དེ་རེད། ད་བཤེས་གཉེན་བསྟེན་ཚུལ་དེ་ལ་ཡང་ཐོག་མ་བླ་མ་བརྟག་ལ་མཁས་དགོས་ཚུལ། བར་དུ་བླ་མ་བསྟེན་ཚུལ་མཁས་དགོས་ཚུལ། ཐ་མ་སྒོམ་སྤྱོད་ལྷ་ལ་མཁས་དགོས་ཚུལ། དེ་དག་ཐམས་ཅད་གསུངས་ཡོད་པའི་ནང་ནས་གསུམ་ཀ་དོན་དག་རྒྱས་བཤད་བྱས་པ་གོང་དུ་འགྲོ་ཚར་ནས་བསྡུས་དོན། ད་མདོ་རྡོག་རྡོག་ཚུར་བསྡུས་བཞག་པ་ཡིན་ན། དེ་ནི་བླ་མ་བསྟེན་ཟེར་བ་དེ་ག་འདྲས་ཅན་གྱི་དགོས་ཀྱི་རེད་ཟེར་ན། དཔེར་ན། བྱང་སེམས་རྟག་ཏུ་ངུ་གིས་བླ་མ་བསྟེན་སྟངས་འདྲ་པོ་ཅིག་དང་། པཎ་ཆེན་ནཱ་རོ་པ་གིས་བླ་མ་ཏེ་ལོ་པ་བསྟེན་སྟངས་ལྟ་བུ་ཅིག་གིས་བསྟེན་དགོས་ཀྱི་རེད། འོ་དེ་ནང་གི་གཅིག་གིས་རྗེ་བཙུན་མི་ལ་རས་པས་ལྷོ་བྲག་མར་པ་ལ་ཡོངས་སུ་བསྟེན་པ་ལྟ་བུ་ཅིག་གིས་བྱས་ནས། དེ་ནི་བླ་མ་བསྟེན་པ་ལྟ་བུ་བསྟེན་ཚུལ་དང་སྒོམ་སྤྱོད་ལྷ་ཚུལ་དེ་འདྲས་ཤེས་དགོས་ཀྱི་རེད་གསུངས་ནས། འོ་བསྟན་པ་རེད། འོ་ན་དེ་སོགས་ཀྱི་ག་འདྲས་བྱས་ནས་བསླབ་པ་རེད་ཟེར་ན། ད་བྱང་སེམས་རྟག་ཏུ་ངུ་གིས་བླ་མ་བསྟེན་ཚུལ་དང་། ནཱ་རོ་པས་ཏེ་ལོ་པ་ལ་བསྟེན་ཚུལ་ཐམས་ཅད་གསལ་བཤད་བྱས་ཚར་ནས། དཔེར་ན། རྗེ་བཙུན་མི་ལ་རས་པ་ཁོང་གིས་ལྷོ་བྲག་མར་པ་ག་འདྲས་བྱས་ནས་བསྟེན་པ་རེད་ཟེར་ན། ད་ཁ་སང་གོང་ནས་ཞུས་པ་ནང་གི་གཅིག་གིས། ཐོག་མར་ཡུམ་བརྟན་ཁྲོ་རྒྱལ་ལ་ཡེ། འོ་ཁོང་ལ་ལུང་བསྟན་གནང་པ་ནང་གི་བྱས་ནས། དེ་ནས་ཁོང་འོ་རང་བླ་མ་རོང་སྟོན་ལྷ་དགའ་གི་སྐུ་མདུན་ལ་བཏང་པ་རེད། དེ་བླ་མ་རོང་སྟོན་ལྷ་དགའ་ལ་ཡང་ཚེ་རབས་སྔ་མའི་སྐབས་སུ་ལས་འབྲས་མེད་པའི་རྒྱུ་མཚན་ལ་བརྟེན་ནས་རྗེ་བཙུན་མི་ལ་རྗེས་སུ་འཛིན་ནས། དེ་ནས་ཡོངས་སུ་འདུ་མ་ནུས་སོང་བ་རེད། འདུ་མི་ནུས་པའི་རྒྱུ་མཚན་མཐའ་མ་དེ་ལ་བརྟེན་ནས་རང་བླ་མ་རོང་སྟོན་ལྷ་དགའ་ཁོང་གིས་ཁྱེད་རང་ཚེ་རབས་ལས་ཀྱི་བླ་མ་དེ་ལྷོ་བྲག་མར་པ་ཟེར་མཁན་དེ་སྒྲ་སྒྱུར་ཀུན་གྱི་རྒྱལ་པོ། བཤེས་མཆོག་མར་པ་ལོ་ཙཱ་ཟེར་མཁན་ད་ལྟ་དེ་ནས་ལྷོ་གྲོ་བོ་སྒང་ན་བཞུགས་ནས་བསྡད་ཡོད་པ་ཡིན་དུས། དེ་ན་ཁྱོད་སོང་ཟེར་ནས་བཏང་འོང་པ་ནང་བཞིན་བྱས་ནས། དེ་ཁོང་གྲོ་བོ་སྒང་ལ་ཕེབས་ནས། དེ་ནས་ལྷོ་བྲག་མར་པ་དང་མཇལ་སོང་བ་ཅན་གྱི་རེད། མཇལ་བའི་གནས་སྐབས་སུ་ལུས་ངག་ཡིད་གསུམ་ཚང་མ་ཡར་ཕུལ་ནས། དེ་ཕུལ་བ་ཙམ་གྱིས་མ་ཟད་ནས་བཟུང་སྟེ་ང་ཚེ་སྟོད་ལ་སྡིག་ཅན་དེ་འདྲ་བྱས་པའི་གི་ལོ་རྒྱུས། ད་ཚེ་སྨད་ལ་སྡིག་པ་ཐམས་ཅད་ཡོངས་སུ་སྦྱངས་ཏེ། ཚེ་འདི་ཉིད་ལ་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་གི་ཆོས་ཡང་ཁྱེད་རང་གིས་སྟེར་རོགས་གྱིས། ལྟོ་ཡང་ཁྱེད་རང་ཁ་ལ་ཟ་ཡག་གི་ལྟོ་ཡང་ཁྱེད་ཀྱིས་སྤྲད་རོགས་གྱིས། རྒྱབ་ལ་གོན་ཡག་གི་གོས་ཡང་ཁྱེད་རང་གིས་སྤྲད་རོགས་གྱིས། གྲ་སྒྲིག་བྱེད་རོགས་གྱིས། ང་གི་ལུས་ངག་ཡིད་གསུམ་ཁྱེད་ལ་ཕུལ་གི་ཡིན་ཟེར་ནས། དེ་ནས་ཡར་ཞུ་ཡོང་དུས། དེ་ནས་ལྷོ་བྲག་མར་པ་གི་སྐུ་མདུན་ནས། ད་ཁྱོད་ཀྱི་ལུས་ངག་ཡིད་གསུམ་ཕུལ་བ་དེ་ནི་བཟང་སྟེ། ཡིན་ན་ཡང་ལྟོ་གོས་ཆོས་གསུམ་ཆ་ཚང་ངས་ཀྱི་གྲ་སྒྲིག་བྱེད་རྒྱུ་དེ་མི་ཡོང་། ཁྱེད་རང་ཧམ་པ་ཆེ་བ་རེད་གསུངས། ཁྱེད་རང་ཁ་ལ་ཟ་རྒྱུ་གི་ལྟོ་དང་རྒྱབ་ལ་གོན་རྒྱུ་གི་གོས་ལྟོ་གོས་གཉིས་དེ་དགོས་ཀྱི་འདུག་ཡོད། དགའ་གི་ཡོད་ན་ངས་དེ་སྤྲད། ཁྱེད་རང་ཆོས་བཞིན་དུ་འཚོ་ཡས་སོང་། ཡང་ན་ཁྱེད་རང་གི་ཚེ་འདི་ཉིད་ལ་དགོས་པའི་གི་གྲུབ་པ་ཐོབ་བྱེད་སྤྱོད་པའི་གི་དམ་པའི་ཆོས་དེ་ངས་སྤྲད་དེ། ལྟོ་གོས་ཁྱེད་རང་གཞན་ནས་འཚོལ་བ་སོང་། ཚང་མ་ང་གིས་ཡོང་གི་མ་རེད། ཡིན་ན་ཡང་ཚེ་འདི་ཉིད་ལ་སངས་ཨེ་རྒྱས་མི་རྒྱས་ཁྱེད་རང་སྙིང་རུས་ལ་རག་ལས་པ་རེད་མ་གཏོགས་ངས་བྱེད་རྒྱུ་གང་ཡང་མེད་ཟེར་ནས་བླ་མས་བཀའ་དེ་གནང་དུས། དེ་ཁོང་གིས་གདམ་ཁ་བྱས་ནས། འོ་ད་ང་ཚེ་འདི་ཉིད་ལ་སངས་རྒྱས་ཐོབ་པ་སྡིག་སྒྲིབ་སྦྱོང་བའི་ཆེད་དུ་བླ་མ་ཆོས་བླ་མ་འཚོལ་ཡས་ལ་འོང་ཟིན་ཡིན་པ་ཡིན་དུས། དེ་ནས་ཁྱེད་ཀྱིས་ཆོས་སྟེར་རོགས་གྱིས་དང་། ལྟོ་གོས་གཉིས་པོ་དེ་ང་རང་གཞན་ནས་འཚོལ་གྱི་ཡིན་གསུངས་ནས། དེ་ནས་ཁོང་གིས་དེ་གདམ་ཁ་བྱས་པ་རེད་གསུངས་རེད། དེ་ཡིན་དུས་འོ་ན་བླ་མའི་དྲུང་དུ་ཆོས་ལ་བརྟེན་ནས་འོང་བ་ལགས་པས་ན། ལྟོ་གོས་གཞན་ལས་འཚོལ་བ་ཞུས་པས་ན། ཞག་ཤས་དེར་བསྡད། ལྷོ་བྲག་ཕུ་མདའ་ཁོང་ལ་བསོད་སྙོམས་བྱས་པས་ན། ནད་ཁ་ཉེ་གཅིག་གཉིས་པས་ན། སྐྱོ་གི་ཟངས་རུ་བཞི་ལ་ཟངས་རུ་བཞི་མ་སྐྱེས་ཉོས། གྲུ་བཞི་ནང་དུ་བླུགས་ནས་ཟངས་དང་བཅས་པ་བླ་མའི་གི་དྲུང་དུ་ཕུལ་དུ་ཕྱིན་ནས། དེ་ནས་ནད་རྡོ་སར་བཞག་པས་ན་གཟིམ་ཁང་མེར་བ་ཞིག་བྱུང་བས་གསུངས་རེད། བླ་མ་བཞེངས་ཏེ་གསུངས་དུས། ད་ང་ཁྱེད་འཚོལ་དགོས་པའི་རྒྱུ་མཚན། ལྷོ་བྲག་མར་པའི་སྐུ་མདུན་ལ་འོང་དགོས་པའི་རྒྱུ་མཚན་དེ་ནི་དམ་པའི་ཆོས་དང་བླ་མ་འཚོལ་ཡག་གི་ཆེད་དུ་འོང་རྩིས་ཡིན་དུས། དེ་ནི་ཁྱེད་ཀྱིས་ཆོས་དེ་གནང་རོགས་གྱིས་དང་། ལྟོ་གོས་ང་རང་གཞན་གྱིས་འཚོལ་ཆོག་གི་ཡོད་གསུངས་ནས། རྗེ་མི་ལ་རས་པས་འོ་དམ་བཅའ་དེ་བསྒོས་ནས། དེ་ལྷོ་བྲག་མར་པའི་སྐུ་མདུན་ལ་ཉི་མ་ཁ་ཤས་ཀྱི་མིང་འདྲ་བོ་གསུངས་ནས་ལྷོད་ལྷོད་ཞིག་བསྡད་པ་རེད་གསུངས་རེད། ཉི་མ་ཁ་ཤས་ལྷོད་ལྷོད་ཞིག་བསྡད་ཚར་བའི་རྗེས་སུ། དེ་ནས་ལྷོ་བྲག་ཡུལ་ཕུ་མདའ་ཁོང་ལ་བསོད་སྙོམས་བཀྲུ་ཁར་འགྲོ་དུས། ད་ཞེ་ས་མ་དགོས་ན། ལྟོ་སློང་ག་གི་བཀྲུ་ཡས་གསུངས་པ་ཅན་གྱི་རེད། ཞེ་ས་ཞུས་ན་བསོད་སྙོམས་བྱས་པ་རེད། བསོད་སྙོམས་བྱེད་དགོས་དུས་ད་བོད་ཀྱི་ལུགས་སྲོལ་སློང་རྒྱུ་དེའང་ནས་རང་རེད། ནས་དང་རྩམ་པ་རང་རེད། ཡིན་རྒྱུ་ནས་དང་རྩམ་པ་རང་ཡིན་དུས། དེ་ནི་ ལྷོ་བྲག་གི་ལུང་པ་དེ་གི་ཕུ་མདའ་མེད་པ་ཚང་མ་ཐམས་ཅད་ཅིག་སྤྲོ་བཞག་དུས་མཐའ་མ་དེ་ལ་ཁོང་ལ་དེ་ནས་ནས་མཁར་ཟེར་ཏེ་ད་ནས་འབོར་ཟེར་ནས་ཡོད་རེད། འབོ་རེ་རེ་ལ་བྲེ་བཞི་རེ་འགྲོ་མི་ཅིག་དེ་འདྲའི་རེད། མེན་འབོ་རེ་རེ་དེ་ལ་མཁར་རེ་རེ་ཟེར་དེ་གི་ནས་མཁར་རེ་རེ་དེ་འདྲའི་གི་ནས་འབོ་དེ་ནི་21་ཡང་ན་ནས་མཁར་21་ཟེར་དེ་འདྲའི་ཙམ་ཅིག་ཁོང་གི་རག་སོང་པ་ཅན་གྱི་རེད་གསུངས་རེད། བསོད་སྙོམས་དེ་བྱས་ཡོང་དེ། དེ་ནས་ནས་ཤར་ད་འབོ་21་ཡོད་པའི་ནང་ནས། འབོ་14་ཤོང་ས་ཅིག་གི་ཟངས་དེ་ཟངས་མཁར་ཟེར་ཡོད་རེད་བ། ཟངས་མཁར་དེ་འདྲ་ཆེན་པོ་ཅིག་ཉོས་ནས་དེ་འདྲ་ཅིག་གི་ནང་ལོགས་ལ་དེ་ནས་ནས་དེ་ནས་འབོ་14་དེའི་ནང་ལ་བླུགས། ལྷག་མ་དེ་ནི་ད་21་ནང་ནས་ད་བདུན་ཡོད་རེད་བ། དེ་འདྲ་བོ་ཅན་གྱི་ཡིན་དུས་ནས་འབོ་དྲུག་དེ་བཞི་དང་རྩ་བཞི་ནང་ལོགས་ལ་བླུགས་ནས་དེ་ནི་ཡར་ཁུར་འོང་བ་རེད་གསུངས་རེད། ཁུར་འོང་ནས་བླ་མའི་མདུན་དུ་སླེབས་ཚར་དུས་ཙ་ནས་ད་ལྟ་ཕྱི་གི་ཟངས་དང་ནང་ལ་ཡོད་པའི་གི་ནས་དེ་ནི་འབོ་14་ཐམ་པ་དེ་ཆ་ཚང་མ་ཅིག་གིས་བླ་མ་ལ་ཕུལ་བ་རེད་གསུངས་པ་རེད། བླ་མའི་སྐུ་མདུན་ལ་ཕུལ། ཁྱེད་ལ་ཡིན་ཟེར་ནས་ཁྱེད་ལ་བཞེས་རྒྱུ་ཡིན་ཟེར་ནས་མཆོད་པ་གི་ཚུལ་དུ་བྱས་ཏེ་ཡར་ཕུལ། དེ་ནས་བཞི་ནང་ལ་ཡོད་དགའ་པོ་གི་ནས་འབོ་དྲུག་དེ་ད་རང་གི་ཟ་རྒྱུ་གི་ཚུལ་དུ་བྱས་ཏེ་ཉར་ནས། དེ་ནས་དེ་འདྲ་བྱས་ནས་བླ་མའི་སྐུ་མདུན་ལ་ཡར་ཕུལ་བ་རེད་གསུངས་རེད། ད་ནས་མཁར་21་ཡོད་བཞག་པ་ཆ་ཚང་དེ་ཟངས་དང་བཞི་གཉིས་ཀ་དེ་ཁོང་རིག་གི་ཁུར་ཐུབ་པ་ཅིག་དེ་འདྲའི་མི་ལ་རས་པ་ལ་ཤུགས་ཆེ་རུ་དེ་འདྲའི་ཡོད་པ་རེད། དེ་ཁུར་འགྲོ་ནས་ཁོང་གི་གཟིམ་ཁང་ནང་སླེབས་ཚར་དུས་ནས་རྡོག་དེ་ས་ལ་མར་ཅིག་གཡུག་འོང་དུས་གང་ལ་ཤུགས་ཆེ་ཐེག་དུ་ལྗིད་ཁོག་ཆེ་ཐེག་གོ་ད་ལྗིད་ཁོག་ཡོད་རེད་བ་ཡ། ནས་མཁར་21་གི་ལྗིད་ཁོག་ཡོད་རེད། དེ་ཤུགས་ཤིག་མར་གཡུག་འོང་དུས་ཁོང་བླ་མ་བཞུགས་སའི་གི་གཟིམ་ཁང་དེ་དག་ཐམས་ཅད་འགུལ་ཤུགས་བཏང་ནས་གཡུག་སོང་གསུངས་པ་རེད། གཡུག་འོང་དུས་ཙ་ནས་བླ་མ་དགོངས་པ་ཚང་དེ་ཡར་ལངས་སླེབས་འོང་ནས་བླ་མ་བཞེངས་ཏེ་བན་ཆུང་ཤེད་པོ་ཆེ་ཞིག་འདུག་སྟེ་ཁྱོད་ཅིག་གིས་ངའི་ནང་ལྟེ་འོག་ཏུ་ནི་ལོག་མཐུ་གསོད་སྙམ་པ་ཡིན་ནམ། ནས་རྡོག་ཕྱིར་འཐེན་སོང་གསུངས་དུས་ཙ་ནས་དེ་བླ་མ་དགོངས་པ་ཚང་ནས། ཁྱེད་རང་བན་ཆུང་ཁྱེད་རང་དཔེ་མ་ཚད་ཕོ་ཤེད་ཤུགས་ཡོད་མི་ཅིག་ཅིག་དེ་རེད་འདུག་དེ་ཡིན་ན་ཡང་ཁྱེད་རང་གི་ཁང་པ་ཚང་ཅིག་སྟེང་འོག་ཏུ་བཅུག་སྟེ་ཕར་ལྷོག་ནས་ཁང་པའི་ལོགས་ནས་ང་སོགས་བླ་མ་དཔོན་གཡོག་ཐམས་ཅད་ཚང་མ་བསད་དགོས་ཡ་ཡིན་པས་ཟེར་ནས་བཀའ་བཅད་གནང་ནས། ནས་རྡོག་ཐམས་ཅད་ཕྱི་ལོགས་ཕར་ནས་ཕར་ཁུར་རྒྱུགས་སོང་ནས་གདོང་རྒྱང་ཞུས་ནས། ཞག་དུས་ཕུལ་ནས་ནས་རྡོག་ཕྱིར་འདྲེན་དགོས་བྱུང་གསུངས་དུས་སུ་དེ་བཀའ་བཅད་གནང་ནས་ནས་རྡོག་ཐམས་ཅད་ཕར་ཁུར་སོང་སོང་ནས་གདོང་རྒྱང་རང་ཞུས་བྱས་ནས་དེ་ཕྱིར་མར་སྤོས་དགོས་སྤོས་སོང་བ་རེད། སྤོས་པ་ནང་བཞིན་ཞིག་ནས་ཕྱིར་མར་ཁང་པའི་ཕྱིར་མར་བསྟན་དགོས་བྱུང་བ་རེད་གསུངས་རེད། ཕྱིས་སུ་སོང་སྟེ་སྟོང་པར་བུད་སོང་སྟེ་ད་མར་ཁུར་ཚར་དུས་དེ་ནས་ད་ཁོང་ལ་ནས་ནི་ཡིན་ཡིན་ས་མ་རེད་གསུངས་ནས་དེ་ནས་ནས་དེ་ཚུར་ལེན་ནས་ཕྱི་གི་ཟངས་མཁར། ནས་བླུགས་ས་ཞེས་པའི་གི་ཟངས་སྟོང་པ་ཆེན་པོ་ཅིག་ཉོས་ཡོད་པ་དེ་དེ་ནས་བླ་མའི་སྐུ་མདུན་ལ་སྟོང་པ་ཡར་ཕུལ་བ་རེད་གསུངས་པ་རེད། དེ་ཕུལ་བའི་གི་སྐབས་ཤིག་ལ་དེ་ནས་བླ་མའི་གི་ཞལ་ནས་ང་ལ་དབུས་གཙང་ནས་སློབ་མ་དད་པ་ཅན་མང་པོ་ཡོང་བ་ཡོད་པ། དེ་ནས་ཡར་འབྲོག་སྟག་ལུང་པ་དང་གླིང་པའི་གི་མིས་བརྡུངས་ནས་རྒྱགས་ཆུ་དང་འབུལ་བ་མགོ་འཐེན་དུ་མ་བཅུག་པས་དེ་གཉིས་སུ་སེར་བ་རེ་ནས་ཕོག་ཤོག་དང་དེ་ཡང་ཆོས་ཡིན་གདམས་ངག་ཀྱང་སྟེར་སོང་གསུངས་རེད། ད་ཟངས་སྟོང་པ་ཡར་ཕུལ་འགྲོ་རྒྱུ་ཅན་དེ་ད། དམ་པའི་ཆོས་བླུགས་ས་ཞེས་པའི་གི་སྣོད་དད་པའི་གི་སྣོད་ལྟ་བའི་གི་སྣོད་ཡིད་ཆེས་ཀྱི་སྣོད། ད་གཏིང་ཚུགས་པ་ཅིག་དང་ས་སྟེང་དག་གསུམ་དུ་ལྡན་དགོས་པ་ཅིག་གི་སྣོད་བཟང་པོ་ཅིག་ད་ཡར་ཕུལ་བའི་གི་དེ་ནས་མི་ལ་རས་པའི་གི་ལུས་ངག་ཡིད་གསུམ་གྱི་དད་པ་དང་ཡིད་ཆེས་མཚོན་པ་ཅིག་གི་བྱུང་སོང་བ་ཡིན་དུས། ད་དེ་ཟངས་དེ་གང་ཐུབ་མཁན་ཅིག་གིས་བསྐྱོད་དེ། མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་དེ་ཚེ་འདི་ཉིད་ལ་གང་ཐུབ་པའི་རྟེན་འབྲེལ་ཡིན་གསུངས་ནས་དེ་ལ་བླ་མ་དཔེ་མ་སྲིད་ཀྱི་ཐུགས་གར་སི་གི་བླ་མ་ཐུགས་དགྱེས་པ་མཛད་ནས་དཔེ་མ་སྲིད་ཐུགས་དགྱེས་དགྱེས་མཛད་ནས་དེ་འདྲ་མཛད་པ་རེད་གསུངས་རེད། དེ་དེ་འདྲའི་བྱས་ནས་བསྡད་བསྡད་པའི་སྐབས་ཤིག་ཉི་མ་ཁ་ཤས་འགྲོ་བའི་སྐབས་ཤིག་ན་དེ་ནས་བླ་མས་བཀའ་བཏང་ནས། ད་དབུས་གཙང་གི་ཕྱོགས་ནས་མར་ལ་ང་ལ་དད་པ་བྱེད་མཁན་གྱི་སློབ་མ་ཆོས་ཞུ་མཁན་མང་པོ་ཅིག་ཡོད། དེ་ཡིན་ན་ཡང་ཚུར་སླེབས་འོང་དུས་ང་སྐུ་མདུན་ལ་ད་ཅིག་འབུལ་བ་ཕུལ་རྒྱུ་རེད། ཆུ་བསིལ་སྐྱེལ་ཕུལ་རྒྱུ་རེད། ཁོ་རང་ཚོ་ཆོས་ཞུ་ཁ་སླེབས་འོང་མི་ཐམས་ཅད་ལ་ལྟོ་རྒྱབ་ལ་སོགས་པ་ཟ་རྒྱུ་འཐུང་རྒྱུ་ཁུར་སླེབས་འོང་མཁན་ཐམས་ཅད་ཨ་ནི་ལམ་འགག་ནས་ཡར་འབྲོག་པ་ཐམས་ཅད་ཀྱིས་འཕྲོག་བཅོམ་བྱས་ཇག་པ་བརྒྱབ་ནས་འཕྲོག་ཆོས་ཞུ་བ་ཐམས་ཅད་ལ་ཆོས་ཞུ་དུ་འགྲོ་མི་བཅུག་འབུལ་བ་ཕུལ་རྒྱུ་ཁུར་རྒྱུ་ཡོད་ཚད་ཐམས་ཅད་ཁོ་རང་ཚོ་གི་ཕར་འཕྲོག་དེ་འདྲས་བྱས་ནས་དེ་ནས་ཆོས་པ་ཐམས་ཅད་ཕར་འགྲོ་རྒྱུ་ཚུར་འགྲོ་རྒྱུ་གི་ལམ་འགག་ནས་འཕྲོག་བཅོམ་རྐྱང་རྐྱང་བྱས་ནས་བར་ཆད་བྱེད་ཀྱི་འདུག་ཟེར། ཡར་འབྲོག་སྟག་ལུང་པ་དང་གཅིག་བྱས། དེའི་ནང་གི་གླིང་པའི་གི་མི་རྣམས་སོང་སྟེ་དེ་ཡར་མར་ལོག་གི་དེ་མི་ཐམས་ཅད་དེ་འདྲས་ཞིག་འཕྲོག་གི་འདུག་དེ་གི་འཕྲོག་བཅོམ་བྱས་དེ་ཚོ་ས་གནས་རྣམ་པ་ཁག་གཉིས་ཡོད་པ་དེ་ལ། ད་ཁྱོད་སྔོན་མ་ གཡུང་སྟོན་ཁྲོ་རྒྱལ་ལ་སོགས་པའི་སྐུ་མདུན་ལ་བསྡད་ནས་མཐུ་དང་སེ་ར་བསླབ་པའི་སྐབས་སུ་མཐུ་ནུས་པ་བསྟན་ནས་ཉི་མ་གཅིག་ལ་མི་རྟ་35འམ་མི་མགོ་35དེ་ནས་སེ་ར་དང་མཐུ་ག་བསད་ཐུབ་མི་ཅིག་དེ་འདྲ་གི་ནུས་པ་ཅན་ཅིག་ཡིན་དུས། ད་ང་གི་སློབ་མ་ཐམས་ཅད་ཆོས་ཞུ་བ་ཐམས་ཅད་ལ་འཕྲོག་བཅོམ་བྱས་བསྡད་མཁན་གྱི་མི་དེ་ཚོ་ཐམས་ཅད་ས་གནས་ཁག་གཉིས་ལ། དེ་ནས་སེ་ར་ཕོག་ཆོག་དོ་དེ་ཡང་དེ་ནས་ཁྱོད་ཡིན། སེ་ར་ཕབ་ནས་དེ་ནས་ང་གི་སློབ་མ་ཐམས་ཅད་འཕྲོག་བཅོམ་བྱེད་མཁན་ཐམས་ཅད་ལ་ད་ལན་མོ་སོད་ངོ་མ་ཅན་གྱི་སེ་ར་ཕབ་རྒྱུ་དོ་དེ་འདྲ་ཞིག་ཐུབ་སོང་ན། དེའི་རྗེས་སུ་དེ་ནས་ངས་ཁྱོད་ལ་གདམས་ངག་གི་ཆོས་བཤད་ཀྱི་ཡིན་གསུངས་ནས་དེ་བླ་མས་ཉི་མ་གཅིག་ལ་དེ་འདྲའི་བཀའ་ཕེབས་པ་རེད་གསུངས་རེད། གདམས་ངག་ཀྱང་སྟེར་སོང་། དེ་གཉིས་སུ་སེ་ར་ཆེན་པོ་ཕབ། གདམས་ངག་ཞུས་པས་ནི་ཁྱོད་ཀྱིས་ནི་སེར་བ་རྡོག་པོ་གསུམ་ཕབ་པ་ལ། ངས་རྒྱ་གར་ནས་ནི་དཀའ་བ་སྤྱད་པའི་ཆོས་ཨེ་ཡོང་ངམ་གསུངས། ད་མི་ལ་རས་པ་སེ་ར་ཕབ་རྒྱུ་དང་མཐུ་སྒྲུབ་རྒྱུ་གཉིས་པོ་དེ་ལ་རྟོགས་པ་མངོན་དུ་གྱུར་ནུས་པ་ཐོན་ཚར་བ་ཅན་གྱི་ཡིན་དུས་བླ་མས་གསུངས་པ་ནང་བཞིན་བྱས་ནས་སེ་ར་ད་ལྟ་ཡར་འབྲོག་སྟག་ལུང་པ་དང་གླིང་པའི་གི་མི་རྣམས་ཚོ་གི་ས་གནས་ཁག་གཉིས་ལ་སེ་ར་ཁག་གཉིས་ཐེངས་མ་གཉིས་དུ་བར་དགོས། དེ་ཚང་མ་ཐམས་ཅད་རྒྱ་ལོག་འདྲ་བྱས་ནས་ལོ་ཏོག་དེ་ཚོ་ཐམས་ཅད་འབྲུ་ཏག་ཏག་འགའ་ད་སྒྲུབ་རྒྱུ་མེད་པ་བྱས་ནས་ལྡང་བཅུག་ནས་དེ་འདྲའི་སྔ་རྗེས་གཉིས་ས་གནས་ཁག་གཉིས་ལ་བྱས་པ་རེད་གསུངས་རེད། དེ་བྱས་ཚར་བའི་རྗེས་སུ་ད་ངས་སེ་ར་ཕབ་ཚར་ཡིན། བླ་མ་ཁྱེད་ཀྱིས་སེ་ར་ཕབ་ནས་ལྡང་བཅུག་ཚར་སོང་ན་དེ་ནས་གདམས་ངག་སྟེར་གྱི་ཡིན་ཟེར་ནས་ཁྱེད་ཀྱི་ཞལ་བཞེས་དམ་བཅའ་ཡོད་པ་ཡིན་ཏེ་ད་ངས། ཁྱེད་ཀྱི་དགོས་རྒྱུ་གི་ལས་དོན་བསྒྲུབས་ཚར་བ་ཡིན། ད་ང་ལ་ཆོས་བསྟན་རོགས་གྱིས་ཟེར་ནས། དེ་ཡར་ཞུ་ཡོང་དུས་ལྷོ་བྲག་མར་པ་གིས་ལབ་ནས་ཁྱོད་ཀྱིས་སེ་ར་རྡོག་པོ་གཉིས་དང་ཐེངས་མ་གཉིས་ཕབ་པ་ཙམ་གྱིས་ཀྱིས་ངས་རྒྱ་གར་འཕགས་པའི་ཡུལ་དུ་ལ། ད་ས་ནག་པོ་འདམ་གྱི་སྤྲིན་དཀར་པོ་ཚད་བཙུགས་སྲོག་དམར་པོ་ལ་འབུད་བཙུགས་ནས། རྐང་པ་ས་བཙུགས་གཡུ་གའི་གནམ་ལྷུང་རྐྱང་རྐྱང་བྱས་ནས་རྐང་ཐང་བྱས་ནས་དཀའ་ཆེན་24ཐམ་པ་བྱས་ནས་དེ་ནས་ལྷོ་བྲག་མར་པ་དེ་ད་ལྟ་པཎ་ཆེན་ནཱ་རོ་པའི་སྐུ་མདུན་ལ་སྔ་ཕྱི་བར་ཆད་མེད་པར་ཐེངས་མ་24རྒྱ་གར་ལ་ཕེབས་ནས་བླ་མ་བསྟེན་ཁར་ཕེབས་པ་རེད། དེ་འདྲ་བའི་སྡུག་རུས་དཀའ་ངལ་ཐེངས་མ་24བར་དུ་ལ་དཀའ་ཆེན་བཤད་དགོས་པའི་བཤད་བྱེད་གཉིས་ཀྱི་མཐའ་མ་ལ་ཐོབ་རྒྱག་རྒྱུ་ཅན་གྱི་དམ་པའི་ཆོས་སྙིང་ནོར་ལྟ་བུ་ཅིག་གདམས་ངག་དེ་ཁྱོད་སེ་ར་རྡོག་པོ་གཉིས་ཕབ་པ་ཙམ་ལ་ངས་སྤྲད་ན་འོས་ཀྱི་རེད་པས། ཁྱེད་རང་ཧམ་པ་ཆེ་དྲགས་རེད་གསུངས་ནས་ཡང་བཀའ་བཀྱོན་ལུང་པ་གང་མཛད་ནས་དེ་གདམས་ངག་བསྟན་རོགས་མ་བྱས་གསུངས་པ་རེད། ཞོལ་པའི་གི་ཆོས་དེ་ཨེ་ཡོང་གསུངས། ཅིས་ཀྱང་ཆོས་དགོས་ན་ལྷོ་བྲག་ལ་ཁ་འདི་ང་བའི་གི་གཉའ་ལོ་རོགས་ནས་འོང་བའི་གི་བུ་སློབ་རྣམས་གདོང་ང་ལའང་བརྙས་པ་ཆེན་པོ་བྱས་པས་ནི་དེ་མཐུ་ཐོང་དུ་ཐུབ་པའི་གི་རྟགས་ཐོན་པ་བྱུང་ན་པཎ་ཆེན་ནཱ་རོ་པ་གི་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བའི་གི་གདམས་ངག་སྟེར་གསུངས་གསུངས་དུས། རྒྱ་ལ་ག་སྲིད་ཁྱོད་ལ་ཡིན་གཅིག་མིན་གཅིག་གི་གདམས་པ་གདམས་ངག་དམ་པའི་ཆོས་བསྟན་དགོས་ཀྱི་ཡོད། ལྷོ་བྲག་པའི་ལ་ཁ་འདི་སོགས་དང་ལྷོ་བྲག་ལ་ཁ་གནས་པའི་གི་གང་ཟག་མི་དེ་སོགས་ཐམས་ཅད་དེ་ན་བསྡད་མཁན་གྱི་ད་གྲོང་སྡེ་བ་ཐམས་ཅད་ཀྱིས་དེ་ནི་གཉའ་ལོ་རོང་ནས་ཚུར་ནི་ང་གི་སྐུ་མདུན་ལ་ཆོས་ཞུ་མཁན་དང་ང་གི་སློབ་མ་མང་པོ་དེ་ན་ཡོད་པ་ཡིན་དུས་དེ་སོགས་ཐམས་ཅད་ང་གི་རྩ་ལ་ཚུར་འོང་མི་བཅུག་ནས་ལམ་འགག་ནས་ཡང་རྒྱ་རྡུང་བྱས་འཕྲོག་བཅོམ་བྱས་མི་རྡུང་། དེས་མ་ཟད་པའི་གི་བླ་མ་ང་ལ་ཡང་དེ་ནི་མར་པ་ང་རང་ལ་ཡང་ཁོང་ཚོ་གི་བརྙས་བཅོས་རྟག་པར་རིགས་ཀྱི་བརྙས་བཅོས་ཤིག་དེ་འདྲའི་བཟོ་གི་ཡོད། དེ་གི་དགྲ་ལན་གྱི་ཆེད་དུ་ལ་ཁྱེད་རང་གི་ད་མཐུ་ཐོང་དང་མཐུ་བརྒྱབ་ནས་ཁོང་ཚོ་ལ་རྟགས་ཐོན་པ་ཅན་གྱི་བྱུང་ཐུབ་སོང་ན། དེ་པཎ་ཆེན་ནཱ་རོ་པ་གི་སྐུ་མདུན་ལ་ངས་དཀའ་བ་24ཁྱད་དུ་བསད་ནས་ངལ་བ་མང་པོ་དང་དུ་བླངས་ནས་ཐོབ་རྒྱག་པའི་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་སྤྱོད་པའི་གདམས་པའི་གདམས་ངག་ཆོས་དེ་དེ་ནས་ངས་ཁྱེད་རང་ལ་བརྒྱུད་ནས་སྟེར་གྱི་ཡིན་ཟེར་ནས་འོ་བླ་མས་ཡང་བཀའ་གཏད་གནང་སོང་གསུངས་པ་རེད། དེར་སོང་། དེ་ཡང་ཐུབ་པའི་གི་རྟགས་ཐོན་པ་བྱས་ཏེ་ཆོས་ཞུས་པས་ནི་ཧེ་ཧེ་ཁྱོད་ཀྱིས་སྡིག་བསགས་པའི་གི་རྔན་པ་ལ་ངས་ལུགས་སྲོལ་ལ་མ་བལྟས་པའི་གི་ལུགས་སྲོལ་ལ་ཡང་མ་བལྟས་པར་ཞུས་པའི་གི་གདམས་ངག་མཁའ་འགྲོ་ཞལ་ལུང་ཐུགས་ལས་པ་རྣམས་དགོས་ཟེར་བ་ནི་ཀུ་རེ་ཡིན། ཡིན་རུང་ཅང་གྲགས་པའི་དགོད་བྲོ་གསུངས། ད་བླ་མའི་གི་བཀའ་གནང་པ་ནང་གི་བྱས་ནས་ཡང་ད་ལྟ་ལྷོ་བྲག་ལ་ཁ་བ་དང་། དེ་སོགས་ཐམས་ཅད་བླ་མའི་གི་འཁོར་ཐམས་ཅད་སྡང་བསྡད་མཁན་བླ་མ་ལ་བརྙས་བཅོས་གཏོང་བསྡད་མཁན་དེ་སོགས་ཐམས་ཅད་ཀྱི་ཡུལ་ཀ་ལ་མཐུ་བཏང་མཐུ་བྱང་ཁོང་གི་མཐུ་བརྒྱབ། མཐུ་བརྒྱབ་ནས་རྟགས་བྱུང་དུ་དགོས་པའི་བཤད་ནས་ཡང་ཅི་མི་ནས་ཞུ་ནས་ལུང་པ་ཀུན་སྟོང་པ་གི་ལོ་རྒྱུས་མང་པོ་ཤེས་ར་རེད། དེ་བྱུང་ཚར་བའི་རྗེས་སུ་ད་ངས་མཐུ་བརྒྱབ་ཚར་ཡིན། མཐུ་རྟགས་བྱུང་དུ་ཡོད། མཐུ་རྟགས་བྱུང་ན་ཁྱེད་ཀྱི་གདམས་ངག་སྟེར་གྱི་ཡིན་ཟེར་བའི་གི་ཁས་ལེན་སྔོན་མ་བྱ་བཞིན་ཡོད་པ་ཡིན་དུས་ད་ང་ལ་གདམས་ངག་སྟེར་རོགས་གྱིས་ཟེར་ནས་དེ་ནས་ཡང་སྐུ་མདུན་ལ་ཞུས་པ་རེད་གསུངས་རེད། དེ་ཞུ་ཚར་དུས་གང་ལ། བླ་མ་གིས་ཧ་གད་ཉན་བྱས་ནས་ཧེ་ཧེ། ཁྱོད་ཀྱིས་སྡིག་སྡིག་ལུང་པ་གང་བསགས་མཐུ་བརྒྱབ་སེ་ར་བརྒྱབ། སྡིག་པ་ལུང་པ་གང་བྱས་ཆང་ཉག་ལུང་པ་གི་གཏོང་ཚར་བའི་གི་དེ་གི་རྔན་པ་གི་ཆེད་དུ་ད་ང་གི་དམ་པའི་ ངས་སྤྲད་རྒྱུ་ཆེད་དུ་ཁྱོད་ལ་གཏད་རྒྱུ་ཅན་གྱི་གདམས་ངག་དེ་ནི་ངས་སྲོག་ལའང་འཛེམ་བག་མེད་པ་བྱས་ནས་དཀའ་སྤྱད་20་ཁྱད་དུ་བསད་ནས་རྒྱ་གར་འཕགས་པའི་ཡུལ་དུ་གདམས་ངག་འདི་རག་ཡག་གི་ཆེད་དུ་ལ་སྡུག་རུས་རྒྱག་ཨུ་ཚུགས་བརྒྱབ་ནས་སྲོག་ལ་ཡང་འཛེམ་བག་མེད་པ་བྱས་ནས་ཞུས་དགའ་རྒྱུ་ཅན་མཁའ་འགྲོ་གི་ཞལ་ལུང་ཐུ་ལེ་བ་ཡོད་དགའ་བའི་གདམས་ངག་མ་བསྐྱངས་པ་འདི། ཁྱོད་ཀྱི་སྡིག་པ་བྱས་པའི་གི་རྔན་པ་ལ་དགོས་ཟེར་བ་དེ་ཁྱོད་ཀྱི་རྩེད་མོ་ཡིན་རྒྱུ་རེད། ཁྱེད་རང་ཧམ་པ་ཆེ་དྲགས་རེད། བདེན་པ་ཡིན་ན་ཧམ་པ་ཆེ་དྲགས་རེད། ཁྱོད་རྩེད་མོ་ཡིན་ན། དེ་ནི་རྒས་ཤོག་རྫས་ཀྱི་རྩེད་མཚར་རྩེད་རེད་མ་གཏོགས་ཁྱོད་པའི་དེ་འདྲ་ཡོང་སྲིད་གི་མ་རེད་མདོག་མདོག་བྱས་ནས་དེ་བླ་མས་ཡང་གདམས་ངག་བསྟན་རོགས་མ་བྱེད་སོང་རེད། ང་མི་གཞན་ཞིག་ནས་ཡིན་ན་ནི་གསོད་དུ་འོང་ཟེར་ནས། ཁྱེད་རང་གི་མཐུ་གཏོང་སེ་ར་གཏོང་ནས་སྡུག་སྡིག་པ་ལུང་པ་གང་ལུང་པ་གང་བསགས། དེའི་སྟེང་དུ་ཆང་ཉག་ལུང་པ་གི་བྱས་ཚར། ད་རུང་དེ་གི་རྔན་པ་ལ། ཚེ་གཅིག་སངས་རྒྱས་འདི་གི་ཚེ་གཅིག་ལུས་གཅིག་ལ་གྲུབ་པ་ཐོབ་མཁན་སངས་རྒྱས་ཀྱིས་གྱུར་པའི་མཁའ་འགྲོའི་ཞལ་ལུང་ཐུ་ལེ་བ་ཡོད་དགོས་པའི་གདམས་ངག་ཟབ་མོ་འདི་གཏད་ཤོག་ཟེར་ན། ང་ལྷོ་བྲག་མར་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ངས་བཟོད་བསྲན་བྱེད་དགོས་མ། ཁྱེད་རང་མི་གཞན་དག་ཅིག་ལ་དེ་འདྲ་ཟེར་ཁང་བྱས་ན་ཁྱེད་རང་བསད་གི་རེད། ཁྱེད་རང་མ་འོངས་པ་ན་དེ་འདྲ་མི་གཞན་ལ་མ་ལབ་མ་གཏོགས་ཁྱོད་རང་རྡུང་བ་མ་ཟད་བསད་པའི་ཉེན་ཁ་ཡོད་རེད་ཟེར་ནས་བླ་མས་བཀའ་བཀྱོན་གནང་བསྡད་པ་མ་གཏོགས་ཇུ་བོ་གིས་ད་རུང་གདམས་ངག་སྟེར་རོགས་མ་བྱས་སོང་རེད། ད་ཁྱོད་རང་གི་ཡར་འབྲོག་པ་རྣམས་ཀྱིས་ནི། ལོ་ཤས་འཁྱོག་ལ་ཁ་པ་རྣམས་ཀྱིས་ནི་མི་རྐུ་ནི་གསོད་ཤོག་ཅིག་གསོད་ཤོག་ཅིག་དེ་བྱུང་ན་གདམས་ངག་སྟེར་ཟེར་ནས། ད་ཁྱོད་ལ་གདམས་ངག་དགོས་ཀྱི་ཡོད་ན་རྗེ་མི་ལ་རས་པ་ཁྱེད་རང་ཐོས་པ་དགའ་ཁྱེད་རང་ལ་ཡིན་གཅིག་མིན་གཅིག་གདམས་ངག་སྟེར་དགོས་ཀྱི་ཡོད་ན་ཁྱེད་རང་གི་ཡར་འབྲོག་པའི་གི་ལུང་པ་ཐམས་ཅད་ཕུ་མདའ་མེད་པ་ལ་ཁྱོད་ཀྱིས་སེ་ར་བརྒྱབ་ནས་ད་ལོ་ཏོག་ཐམས་ཅད་ཚང་མ་རྩ་མེད་བཙོང་དོ་ཞིག་འབྲུ་ཏག་ཏག་འགའ་ཚོ་ཟ་རྒྱུ་མེད་པ་ཞིག་ཚར་བ་ཡིན་དུས། དེ་ཚོ་ཐམས་ཅད་ཀྱི་འབྲུ་གི་འབྲུ་ཚབ་ལོ་ལ་ལོ་ཚབ་བཙོང་ནས་ཁྱེད་རང་གི་ཚོང་པ་ཞིམ་པོ་འཇལ་ཤོག་ཟེར་དུམ་བུ། ཁྱོད་སེ་ར་བརྒྱབ་ནས་ཆང་ཉག་གཏོང་ཚར་ཚེ་ཚང་མ་ལ་ཞིམ་པོ་བྱོས་ཟེར་དུམ་བུ། དེ་མ་ཟད་པ་གི་ལྷོ་བྲག་ལ་ཁ་བའི་གི་མི་རྣམས་ཐམས་ཅད་ཁྱོད་ཀྱི་མཐུ་གཏོང་ནས་ད་ནད་མུ་ཡང་ལ་སོགས་པ་དེ་འདྲའི་འཇོག་ནས་ཟ་རྒྱུ་མེད་པའི་ཞིག་ཚར་བ་ཅན་གྱིས་ནི་དེ་སོགས་ཐམས་ཅད་ཚང་མ་ཁྱེད་རང་གི་གསོས་ཤོག་ཁ་ལ་ཟ་རྒྱུ་སྤྲོད་དགོས། རྒྱ་ལ་གན་རྒྱུ་སྤྲད་ནས་གསོ་སྐྱོང་བྱེད་ཤོག་དོ། ཁྱོད་ཀྱི་དེ་སོགས་ཐམས་ཅད་ལ་ནད་ཆང་ཉག་གཏོང་བའི་གི་འབྲུ་གི་འབྲུ་ཤིང་སྤྲད་རྒྱུ་གཅིག་དང་ཟ་རྒྱུ་མེད་མཁན་བཟོ་ཚར་མཁན་ཐམས་ཅད་ཁྱོད་ཀྱི་གསོ་ཐུབ་པ་ཅིག་བྱུང་སོང་ན་དེའི་རྗེས་སུ་དེ་ངས་ཁྱོད་ལ་གདམས་ངག་སྦྱིན་ནས་སྟེར་གི་ཡིན་ཟེར་ནས་ཡང་བླ་མའི་བཀའ་གསུངས་པ་དེ་འདྲ་པོ་ཅིག་ཕེབས་སོང་པ་རེད་གསུངས་པ་རེད། དེ་བྱུང་ན་གདམས་ངག་སྟེར་རེད། དེ་མིན་ང་ཡི་ཕྱོགས་ལ་མ་འཁོར་སོང་། དེ་མིན་ན་ང་ཕྱོགས་ལ་རྩ་ནས་སླེབས་མ་འོང་། ཁྱོད་རང་རྒྱུགས་སུ་ཟེར་གྱི་ནས་དེ་སྤོས་བྱུང་གསུངས་པ་རེད། བཀའ་བཀྱོན་མཛད་ནས། དེར་ཡིད་ཆད་དྲགས་མང་པོར་ངུས། ནང་པ་བླ་མ་རང་ཕེབས་ནས། མདང་ངས་ཁྱོད་ལ་མང་པོ་རང་ཐར་འདུག་མི་དགའ་བ་མ་བྱེད། ག་ལེ་བྱས། གདམས་ངག་སྟེར་བས་ངོ་མ་མཐོང་སོང་ནས་ཡང་། ད་དེ་འདྲའི་རྐྱང་རྐྱང་བཀའ་བཀྱོན་མཛད་ནས་དེ་ནས། གདམས་ངག་སྟེར་རོགས་བྱེད་ཀྱི་ཡོད་མ་རེད། དེ་མི་སྤྲད་པའི་རྒྱུ་མཚན་རེད། ཁོང་ད་ཧ་ཆད་ཞིག་ཧུ་ཐུག་ཅིག་བྱས་ནས་དེ་ནས་ཡིད་ཆད་ནས། དེ་ནས་ངུ་བསྡད་བསྡད་པར་ཧ་ལས་པར་ངུ་བསྡད་དུས་ཕྱི་ཉིན་མོ་ལས་དོན་བླ་མ་སྐུ་མདུན་ལ་ཚུར་ཕེབས་འོང་ནས་ཡང་སེམས་གསོ་བྱེད་ཀྱི་ནས། མདང་དགོང་ངས་ཁྱོད་ལ་བཀའ་བཀྱོན་མང་པོ་དང་འཁྲུག་པ་མང་པོ་བརྒྱབ་འདུག་ཁྱོད་དགོངས་པ་མ་ཚོམས། སྤྲོ་ཐུང་ངོ་ཐུང་མ་བྱེད། མི་དགའ་བ་མ་བྱེད། ང་ལ་འཁོན་འཛིན་མ་བྱེད། ག་ལེ་ཅིག་ལྷོད་ལྷོད་ཅིག་ཏུ་ངས་ཁྱོད་ལ་གདམས་ངག་སྟེར་ཆོག་ཟེར་ནས། ཁྱོད་སྤྲོ་ཐུང་མ་བྱེད། ཁོང་ཁྲོ་མ་ལངས་ཟེར་ནས་ཡང་བླ་མ་གི་སང་ཉིན་ཉིན་མོ་དེ་ལ་སླེབས་འོང་ནས་ཡང་ཅིག་སྒོ་ལག་འདྲ་པོ་བྱེད། ཡང་སེམས་གསོ་འདྲ་པོ་དེ་འདྲ་མཛད་ཀྱི་འདུག་གསུངས་པ་རེད། ངོ་མ་མཐོང་སོང་། ཁྱོད་ལ་ལས་རིང་པོ་རང་ཞིག་འདུག་པས་ན་ནི་སྔར་དར་མ་མདོ་སྡེ་གི་འབོག་པའི་གི་མཁར་གྱི་རྩིག་རོགས་གྱིས། དེ་ཚར་ནས་གདམས་ངག་ཀྱང་གཏད་ལ་ལྟོ་གོས་ཀྱང་ང་རང་གིས་སྦྱོར་ཆོག་གསུངས། གསུངས་དུས་ཙང་ནས། ད་ལྷོ་བྲག་མར་སྐྱེ་མེད་དང་འདུག་རོགས་མཁའ་འགྲོ་མ། འོ་ད་དེ་ལ་དེ་ནི་ཡང་བདག་མེད་མ་ཟེར་གི་རེད། ཁོང་བླ་མ་ཡབ་ཡུམ་རྣམ་པ་གཉིས་པོ་དེ་ལ་སྲས་གཅིག་པོ་ཡོད་དགོས་པ་དེ་ལ་སྲས་དར་མ་མདོ་སྡེ་ཟེར་གི་ཡོད་རེད། སྲས་དར་མ་མདོ་སྡེ་ཟེར་མཁན་དེ་ར་ལོ་ཙཱ་བ་དང་གཉིས་དེ་ཐུགས་སྒོ་བརྒྱབ་ནས་ར་ལོ་ཙཱ་བའི་གི་དེ་ནི་མཐུ་བརྒྱབ་ནས་བགྲངས་ཤོར་བ་རེད། འོ་བུ་ཡང་ཐུགས་རྒྱལ་ལ་བགྲངས་སོང་བ་རེད། འོ་ད་དེ་སྲས་དར་མ་མདོ་སྡེ་ཟེར་གི་ཡོད་རེད། དེ་ནས་ལྷོ་བྲག་མར་པ་གི་ལག་ནས་རྗེ་བཙུན་མི་ལ་རས་པ་ཁྱོད་མི་ཧྲི་མོ་ཅིག་དང་སྙིང་རུས་ཆེན་པོ་ཅིག་འདུག་ཟེར། ག་རེ་བྱས་ན་ལས་ཤིག་ཐུབ་མི་ཅིག་དང་ཨུ་ཚུགས་ཚ་པོ་ཅིག་དེ་ཡིན་དུས་ཙང་ནས། ང་གི་བུ་སྲས་དར་མ་མདོ་སྡེ་འདུག་ས་ཅིག་གི་ཁང་པ་ཚད་ལྡན་ཅིག་དང་ཁང་པ་ཆེན་པོ་བཤད་ཡག་ཡག་པོ་ཅིག་ཁང་པ་རྫིག་པོ་ཅིག་ད་བཟོ་དགོས་ཀྱི་ཡོད། དེ་ལྟ་བུ་ཅིག་ཁྱེད་རང་གི་རྡོ་རྩིག་བརྩིགས་ནས་ངའི་བུ་བསྡད་ས་ཅིག་གི་མཁར་ཡག་པོ་ཅིག་བརྩིགས་ཤོག་དོ། དེར་ཚར་ཚར་སོང་ན་བརྩིགས་ཚར་སོང་ཁང་པ་བཟོ་ཚར་སོང་ན་དེ་ནས་ངས་ཁྱོད་ལ་ཚེ་གཅིག་གྲོལ་བ་ཐོབ་པའི་གི་གདམས་ངག་ཡང་སྟེར་གྱི་ཡིན། དེ་མ་ཟད་པ་ཁྱོད་ཀྱི་ཁ་ལ་ཟ་རྒྱུ་གི་ལྟོ། རྒྱ་ལ་གན་རྒྱུ་གི་གོས་དེ་ལྟོ་གོས་ཐམས་ཅད་ཡང་ང་རང་རང་གི་ལྟོ་གོས་ཆོས་གསུམ་ཀ་དེ་ནི་ངས་གྲ་སྒྲིག་བྱས་ནས་ཁྱེད་རང་ལ་ སྤྲད་ཆོག་གི་ཡོད་ཟེར་ནས། དེ་བླ་མ་གིས་ཡང་བཀའ་བཞི་པ་འདྲ་པོ་དེ་ཕེབས་པ་རེད་གསུངས་པ་རེད། ཐེངས་མ་བཞི་པ་དེ། དེ་བར་བདག་ཆོས་མེད་དུ་ནི་ཤི་ན་ཅི་ལྟ་བྱེད་ལགས་ཞུས་པས་ན། དེ་བར་དུ་མི་འཆི་བའི་གི་ཁས་ཀྱང་ང་རང་གི་ཐེག་ཞེན་ཅན། ཁ་ཕོ་ཆེ་བའི་ཆོས་མེད་དེ་གསུངས་ཏེ། དེ་ནས་མི་ལ་རས་པས་ཟེར་ནས། ད་ང་མི་གཅིག་གིས་ཟེར་སྲས་དར་མ་མདོ་སྡེ་བཞུགས་ས་ཞེས་པའི་གི་ཕོ་བྲང་ཆེན་པོ་ཅིག་བརྩིགས་དགོས་ཀྱི་ཡོད་ན། དེ་ནས་རྩིག་པ་བརྩིགས་མ་ཚར་བའི་གི་ཁང་པ་བཟོ་མ་ཚར་བར་དུ་ནི་ཁྱེད་ཀྱི་གདམས་ངག་སྟེར་ཡ་རེད་མི་འདུག་ཁང་པ་རེ་བཟོ་མ་ཚར་གོང་ནས་ང་ཤི་སོང་ན། ཆོས་མེད་དུ་ཤི་སོང་ན་དེ་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ནས་བླ་མ་ལ་ཡར་བཀའ་འདྲི་ཞུ་འོང་དུས་ད། ཆོས་ཐོབ་མ་ཚར་གོང་སྡིག་པ་སྦྱོང་མ་ཚར་གོང་ཤི་ལོག་གི་ཡོད་མ་རེད། ཁོང་ཤི་ཚར་ནས་བཟུང་དེ་ལ་ག་རེ་ཟེར་ན་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་པ་ཅིག་གིས་ཉི་མ་གཅིག་ལ་མི་མགོ་35་བསད་པའི་གི་སྡིག་སྒྲིབ་སྦྱོང་རྒྱུ་ཡོད་དེ་རེད་བ།